ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཡར་འབྲོག་བསམ་གཏན་དགོན་པ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་ལས་ཡར་སྣེ་བྱས་པའི་ཨ་ནི་མར་སྣེ། ཡར་འབྲོག་བསམ་གཏན་དགོན་པ་དེ་འདི་ལ་ཡོད་རེད། ད་དེ་ལས་འགྲོ་ཡ་ལས་ལམ་ཐག་དེ་ཀི་ལོ་མི་ཊར་167། མོ་ཊ་ཆུ་ཚོད་5་དང་ཕྱེད་ཀ་ཡས་མས་ཀྱི་འགྲོ་དགོས་འདུག་དེ་ཡང་ལྷ་ས་སྐྱིད་ཆུ་གི་བརྒྱུད་ནས་ལྷོ་ནུབ་ཕྱོགས་སུ་འགྲོ་ནས་ཡར་ཀླུང་གཙང་པོ་ཐོན་ནས་ཡར་འབྲོག་སྣ་དཀར་རྩེ། སྣ་དཀར་རྩེ་རྫོང་གི་འཁྲིས་ལ་རེད། ད་འདི་ནང་ལོགས་ལ་ལྷོ་ཕྱོགས་སུ་མཐོང་བདེ་བའི་གི་རྫོང་གི་ལྟེ་གནས་དེ་ཚོ་དེ་འདི་གོང་དཀར་རྫོང་། འདི་གྲ་ནང་རྫོང་། འདི་སྣེ་གདོང་རྫོང་། ལྷོ་ཁ་ས་ཁུལ་གྱི་ལྟེ་གནས་འདི་བྱས། འཕྱོངས་རྒྱས་རྫོང་། འདི་ནས་ཕལ་ཆེར་རིན་སྤུངས་རྫོང་མཐོང་མིན་ས་རེད། ཆུ་ཕར་ཚེ་ཡར་ཀླུང་གཙང་པོ་བྱང་ཕྱོགས་ཀྱི་སྙེ་མོ་རྫོང་རེད་བསྡད་འདུག་འདི་ཟུར་དེ་ནས་གམ་པ་རྫོང་མཐོང་འདུག་བ། དེ་ནས་མཚོ་དེ་ཚོ་དེ་ཕུ་མ་གཡུ་མཚོ། ལྕགས་རྩ་གྲི་གུ་མཚོ། འདི་ནས་གངས་རི་དཀར་པོ་ཅིག་མཐོང་བསྡད་མི་དེ་ཡར་ལྷ་ཤམ་པོ། འདི་སྣོད་བཞི་གངས་བཟང་། རྡོ་སི་འདྲ་བོ་ཅིག་བྱས་པ་ཡིན་ན་འགྲིག་འགྲོ་གི་རེད་བསམ་གི་འདུག་དེ་ནས་ས་ཁྲ་ལས་བྲིས་ཀྱི་ས་ཁྲ་འདི་གཅིག་བལྟས་བཞག་པ་ཡིན་ན། ལྷ་ས་འདི་རེད། ཨ་ནི་ཡར་འབྲོག་འདི་བྱས། ད་ལྟ་བསམ་གཏན་དགོན་པ་ཡོད་ས་དེ་ད་འདི་ཆགས་བསྡད་ཡོད་རེད། གངས་རི་འདི་ཚོ་དེ་སྣོད་བཞི་གངས་བཟང་དང་ད་དེ་འདྲ་བྱས་དུས་ད་འདི་ཞུ་ཡ་དེ་ཚོ་རེད། ད་མང་པོ་ཞུ་མི་དགོས་པ་བྱས། དེ་ནས་ཡར་ཀླུང་གཙང་པོ་དེ་འདུག་སེ་ཀྱི་ནུབ་ནས་ཤར་ལ་མར་འགྱོ། འདི་ནས་ལྷ་ས་སྐྱིད་ཆུ་དང་བསྡོམས་ནས་འདི་མར་ཤར་ལ་བབས་འགྲོ་གི་ཡོད་རེད་བ། ད་དེ་ལས་ཚུར་ཆེ་རུ་བཏང་བ་ཡིན་ན། བསམ་གཏན་དགོན་པ་དེ་འདི་རི་གི་གདོང་ལྟར་ཡར་སྡིངས་ཀ་འདྲ་བོ་ཅིག་ལ་ཡོད་བསྡད་པ་རེད། ད་སྣ་དཀར་རྩེ་རྫོང་དེ་འདི་རེད། དེང་སང་ལྷོ་ཁ་ས་ཁུལ་གྱི་དབང་དུ་བྱས་པའི་རྫོང་ཁག་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྣ་དཀར་རྩེ་རྫོང་ཟེར། ད་གནའ་སྔ་མོ་ཡར་འབྲོག་ཁྲི་སྐོར་ཟེར་ད་དེ་ལྟེ་གནས་དེ་ཆགས་བསྡད་ཡོད་རེད་བ། པར་རིས་འདི་ཚོ་དེ་གུ་གལ་ཨར་ཐི་གི་ནང་ལོགས་ལ་བཞག་བཞིན་འདུག་བ། འདི་ཕེ་སི་བུག་ནང་ལོགས་ལ་བཞག་གི་འདུག་འདི་པར་རིས་དེ་1920་ལོ་རྒྱབ་རྒྱུ་རེད། ད་མ་གཏོར་སྔོན་གྱི་བསམ་གཏན་དགོན་པ་དེ་ཆགས་བསྡད་འདུག་བ། ད་དེ་མ་ཡིན་པ་ང་ཚོའི་ཡུ་ཊུབ་གི་ནང་ལོགས་དང་དེ་འདྲའི་གི་འབྲེལ་ཡོད་ཀྱི་པར་རིས་ཁ་ཤས་ཅིག་འདུག་ཨ་ནི་མ་ཧ་ཅེ་གཟིགས་པ་ཡིན་ན། ཡར་འབྲོག་བསམ་གཏན་དགོན་པ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བུད་མེད་ཀྱི་སྤྲུལ་སྐུ་བསམ་གཏན་རྡོ་རྗེ་ཕག་མོ་ཟེར་སྐད་གྲགས་ཆེན་པོ་ད་དེ་གི་གདན་ས་ཟེར་གི་མ་རེད། དེ་ཆགས་བསྡད་ཀྱི་འདུག་བསམ་གཏན་རྡོ་རྗེ་ཕག་མོ་ད་སྐུ་ཕྲེང་12་ཙམ་ཆགས་ཀྱི་ཡོད་ས་རེད། སྐུ་ཕྲེང་དང་པོ་དེ་ཕྱི་ལོ་1400་ནང་ལོགས་ཀྱི་དེ་ཆགས་ཀྱི་ཡོད་རེད། ད་དགོན་པ་འདི་ཡིན་ན་གདན་ས་གསུམ་ཕྱག་བཏབ་པའི་རྗེས་ཀྱི་རིང་པོ་མ་ཐོགས་པ། དེ་འདྲའི་ཅིག་ལ་ཕྱག་བཏབ་བཞག་པའི་ལོ་རྒྱུས་ཡིན་ན་རྒྱང་རིང་པོ། ད་མི་ལོ་ཧ་ལམ་600་གི་ལོ་རྒྱུས་ཡོད་བསྡད་པ། ཨ་ནི་བསམ་གཏན་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་ཆོས་ཀྱི་སྒྲོན་མ་ཡིན་ན་སྐབས་དེ་དུས་ཀྱི་ད་དགོན་པ་ཕྱག་འདེབས་མཁན་གྱི་གཙོ་བོ་འདྲ་བོ་དེ་ཆགས་ཀྱི་ཡོད་ས་རེད་བ། ད་སྦྱིན་བདག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྐབས་དེ་དུས་ཕག་གྲུའི་སྐབས་ལ་རེད་བ། ཕག་གྲུའི་ནང་ལོགས་ནས་ད་མི་དབང་གྲགས་པ་རྒྱལ་མཚན་གྱི་སྐབས་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲའི་གི་སྦྱིན་བདག་གཙོ་བོ་བྱས་པའི་ཐོག་ནས་བཞེངས་བཞག་པ། དེ་ནས་སྐུ་ཕྲེང་དང་པོ་ཆོས་ཀྱི་སྒྲོན་མ་ཁོང་རང་ཡིན་ན་ཡང་ང་ཚོ་བོད་བཙན་པོའི་གདུང་རྒྱུད་གུང་ཐང་རྒྱལ་པོ་གི་སྲས་མོ་ཅིག་ཆགས་བསྡད་ཀྱི་འདུག་བ། མང་ཡུལ་གུང་ཐང་གི་རྒྱལ་པོ་ཁྲི་ལྷ་དབང་རྒྱལ་མཚན་བསམ་སོ་གཅིག་གི་སྲས་མོ་ཆགས་བསྡད་པ། ཁོ་གདུང་རྒྱུད་ཀྱི་ཆ་ནས་ཀྱང་ཞེ་དྲག་གི་གལ་ཆེན་པོ་ཡིན་པ། དེ་ནས་ཁོ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་ཨ་ནི་ལུང་དང་རྟོགས་པ་ལ་མངའ་བརྙེས་པའི་ཐོག་ནས་ད་གང་ལྟར་ད་ལྟའི་བར་དུ་བསམ་གཏན་རྡོ་རྗེ་ཕག་མོ་ཟེར་གྱི་སྐད་གྲགས་ཆེན་པོ་དེ་བྱུང་ཤག་དེ་ནས་དགོན་པ་འདི་ཡིན་ན་ཡང་ཨ་ནི་ལོ་རྒྱུས་ ཡུན་རིང་ཡོད་བསྡད་པ། རྒྱལ་བ་སྐུ་ཕྲེང་མང་པོ་འདི་ལ་ཞབས་བཅགས་བསྡད་པ། ཕེབས་བསྡད་པ། ད་ས་འདི་སྐྱིད་པོ་ཞེ་པོ་ཅིག་རེད་འདུག་བ། སྤྱིར་བཏང་གི་ཡར་འབྲོག་ཟེར་ཡ་དེ་དབུས་གཙང་གཉིས་ཀྱི་ནང་ལོགས་ནས་ད་དབྱར་ཁ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ས་སྐྱིད་ཤོས་བརྩི་གི་འདུག་བ། སྤྱིར་བཏང་གི་ཡུལ་འབྲོག་གཉིས་ཀྱི་ནང་ལོགས་ནས་འབྲོག་པ་ཤུགས་ཆེ་ཡ་ཡིན་ས་རེད། དེ་ནས་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་སྐད་ཆ་ནང་བལྟས་ཡ་ཡིན་ན། ད་དབྱར་ས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་འབྲོག་པ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་དབུས་དང་གཙང་གི་ཕྱོགས་ནས། དེ་ཡང་ད་ཡར་ཀླུང་གཙང་པོའི་ལྷོ་ཕྱོགས་ནས་འདི་བརྩི་གི་ཡོད་པའི་བཟོ་འདྲ་འདུག་ཨ་ནི་ཕག་གྲུ་ལ་ཁ་གཏད་བཅག་བསྡད་མཁན་གྱི་ཁྲི་དཔོན་དེ་ཚོ་གིས་སྦ་ཤོབ་བཤད་དུས། ཨ་ནི་དབྱར་ཁ་ཡར་འབྲོག་ལ་བསྡད། དགུན་ཁ་སྣེ་གདོང་ལ་བསྡད་ཀྱི་ཡིན་ཟེར་ནས་ལབ་དུས། ད་ཡར་འབྲོག་དང་སྣེ་གདོང་ཚང་མ་ཁོའི་དབང་དུ་བསྒྱུར་ཡིན་ཟེར་གྱི་ཡོད་རེད་བ། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་དེ་གོ་ཡོང་དུས་ཨ་ནི་སྙིང་ནང་ཚེར་མ་ཟུག་ནང་བཞིན་ད་ཞེ་པོ་ཅིག་གི་ངར་ལངས་སོང་ཟེར། ཁོང་ཁྲོ་ལངས་སོང་ཟེར་དེ་འདྲ་ཡོད། དེ་ནས་བསམ་གཏན་རྡོ་རྗེ་ཕག་མོ་གི་སྐུ་ཚེའི་རྣམ་ཐར་ཟེར་ན་རེད། ད་གུང་ཁྲན་ནང་རིམ་གྱི་རྣམ་ཐར་ལ་སོགས་པ་དང་། དགོན་པ་སྤྱི་ཡོངས་ཀྱི་རྣམ་ཐར་འདི་གི་ཕྱོགས་ལ་སྐྱེས་ཆེན་དམ་པ་སུ་དང་སུ་འཁྲུངས་ཡོད་མེད་དང་། སུ་དང་སུ་གིས་ཨ་ནི་ལུང་དང་རྟོགས་པའི་བསྟན་པ་ལ་མཛད་པ་དང་འཕྲིན་ལས་ག་རེ་བསྐྱངས་ཡོད་མེད། སྐྱེས་ཆེན་དམ་པ་སུ་དང་སུ་ཞབས་ཀྱིས་བཅགས་ཡོད་མེད་ལ་སོགས་པ། ད་དེ་ཚོ་དེ་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་གཙོ་བོ་དྲ་གྲོགས་ཅིག་གིས་རེ་སྐུལ་གནང་བ་གཞིར་བཟུང་གིས་བསམ་གཏན་དགོན་པ་དེ་ས་ཁྲ་གི་ལམ་ནས་ག་བ་ཡོད་མེད་ཅིག་མཛུབ་གུ་བཙུགས་ཤོག་གསུངས་དུས། ད་དེ་བལྟས་ཚེ་ཡང་ཁོ་ལས་སླ་བོ་འདྲ་བ་ཅིག་རེད་དེ་ཤག་ནི་ངས་ད་ལྟ་ངས་མདོར་བསྡུས་ཅིག་ཞུས་པ་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།